This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་4དང་། ཕྱི་ལོ་2018ཀྱི་ཟླ་བ་2པའི་ཚེས་19། གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་ལོ་སར་ཚེས་པ་2ཀྱི་ཕྱི་དྲོར་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་བྱུང་ནས་ཉེ་འཁོར་གྱི་སྐོར་ལམ་སོགས་བཀག་འགོག་བྱས་ཡོད་ཀྱང་། གཟའ་ཉི་མ་ནས་གཙུག་ལག་ཁང་གི་གཡས་གཡོན་གྱི་སྐོར་ལམ་ཁག་སྔར་བཞིན་སྒོ་ཕྱེ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་བཞུགས་སྒར་དུ་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་ལ་ཕེབས་པ་སོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པའི་སྐོར་དང་། མཇུག་ཏུ་རྒྱལ་བ་རིན་པོ་ཆེ་གིས་ན་ནིང་ཕྱི་ཟླ་9པའི་ནང་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥུ་ཁྲི་ཞེས་པའི་ནང་བོད་མི་ཚོ་ལ་མཇལ་འཕྲད་དང་བཀའ་སློབ་གནང་བ་ཁག་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། བོད་ཀྱི་ལོ་སར་ཚེས་པ་2ཀྱི་ཕྱི་དྲོར་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ནས་ཉེ་འཁོར་གྱི་སྐོར་ལམ་སོགས་བཀག་སྡོམ་བྱས་ཡོད་ཀྱང་། གཟའ་ཉི་མ་ནས་གཙུག་ལག་ཁང་གཡས་གཡོན་གྱི་སྐོར་ལམ་ཁག་སྔར་བཞིན་སྒོ་ཕྱེ་ཡོད་པ་རེད། 2018ལོ་གི་ཟླ་བ་2པའི་ཚེས་17། བོད་ཀྱི་ལོ་སར་ཚེས་པ་2ཀྱི་ཕྱི་དྲོར་ལྷ་སའི་གཙུག་ལག་ཁང་གི་ནང་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་པ། སྤྱི་ཚོགས་དྲ་རྒྱ་ཁག་གི་ནང་པར་དང་བརྙན་འཕྲིན་མཐོང་རྒྱུ་ཡོད་པ་བཞིན། འབྲེལ་ཡོད་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་མེ་སྐྱོན་དེ་བྱུང་ནས་ཡུན་རིང་མ་སོང་བར་མེ་ཡོངས་སུ་རྫོགས་པ་གསོད་ཐུབ་ཡོད་པ་དང་། གཟའ་ཉི་མ་ནས་བཟུང་དེའི་གཡས་གཡོན་གྱི་སྐོར་ལམ་ཚང་མ་སྔར་བཞིན་སྒོ་ཕྱེ་ཡོད་པ་ལས། དེ་མིན་གྱི་མེ་སྐྱོན་དེའི་ཁྲོད་ནས་གཏོར་སྐྱོན་གང་འདྲ་བྱུང་མིན་གྱི་གནས་ཚུལ་དང་། མེ་སྐྱོན་ཇི་ལྟར་བྱུང་མིན་སོགས་ཀྱི་གནས་ཚུལ་གང་ཡང་བཀོད་མེད་པ་རེད། ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་ནས་གནས་ཚུལ་སྤེལ་བར་གཞིགས་ན། ལོ་ངོ་1300ལྷག་ཙམ་གྱི་ལོ་རྒྱུས་ལྡན་པའི་ལྷ་སའི་གཙུག་ལག་ཁང་དུ་གཟའ་སྤེན་པའི་ཕྱི་དྲོར་མེ་སྐྱོན་བྱུང་ཡོད་ཀྱང་། ཡུན་རིང་མ་སོང་བར་ས་གནས་ཀྱི་མེ་གསོད་རུ་ཁག་གིས་མེ་མགྱོགས་པོར་གསོད་ཐུབ་པ་བྱུང་ཡོད་ཚུལ་བརྗོད་ཡོད་ན་ཡང་། སྐད་འཕྲིན་ནང་གི་བརྙན་པར་མང་བོ་ཞིག་མཇལ་རྒྱུ་ཡོད་པར་གཞིགས་ན། གཙུག་ལག་ཁང་གི་གསེར་མདོག་ཅན་གྱི་རྒྱ་ཕིབས་གཅིག་གི་སྟེང་ནས་མེ་འབར་བཞིན་པ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པ་རེད། མེ་སྐྱོན་བྱུང་མ་ཐག་ས་གནས་མེ་གསོད་རུ་ཁག་འབྱོར་ནས་གང་མགྱོགས་མེ་གསོད་ཐུབ་པ་བྱུང་ནས། ད་ཆ་གཙུག་ལག་ཁང་གི་གཡས་གཡོན་དུ་བཀག་སྡོམ་མེད་པར་སྔར་བཞིན་འགྲོ་འོང་བྱེད་ཆོག་གི་ཡོད་ཚུལ་རྒྱ་ནག་གཞུང་འབྲེལ་མི་སྣ་གིས་བརྗོད་ཡོད་པ་རེད། ཡང་མེ་སྐྱོན་ཤོར་ས་དེ་ལྷ་སའི་གཙུག་ལག་ཁང་མ་རེད་ཟེར་སྤྱི་ཚོགས་དྲ་རྒྱ་གི་ནང་ང་ཤོད་མཁན་མང་བོ་ཡོད་ལ། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་བརྗོད་མཁན་གྱིས་མེ་སྐྱོན་ཤོར་མ་ཐག་གཙུག་ལག་ཁང་གི་གཡས་གཡོན་གྱི་ཉེན་རྟོག་པས་བཀག་སྡོམ་བྱས་ནས་དངོས་ཡོད་གནས་ཚུལ་གང་འདྲ་ཡིན་མིན་ཤེས་རྟོགས་དཀའ་བ་དང་། ད་ལྟའི་ཆ་ལ་གནས་ཚུལ་དེ་ཕྱི་ཕྱོགས་སུ་གང་བྱུང་བཤད་ཆོག་གི་མེད་པ་དང་། བརྙན་པར་སོགས་བསྐུར་མི་ཆོག་པའི་ཉེན་བརྡ་ཡང་བཏང་ཡོད་ལུགས་བརྗོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་བ་ལ་འཚམས་འཕྲིན་ཕུལ་ཡོད་པ་རེད་འདུག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཁབ་ཛུ་མ་ལྐོག་ཟ་སོགས་ཀྱི་གནད་དོན་གྱི་རྐྱེན་པས་སྲིད་འཛིན་ནས་དགོངས་པ་ཞུ་དགོས་བྱུང་བའི་རྗེས། སེ་རོ་ར་མ་ཧྥོ་ཟ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་སྲིད་སྐྱོང་བློ་བཟང་སེང་གེ་ཡིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གི་འཚམས་འཕྲིན་དེའི་ནང་། སྐུ་ཞབས་སེ་རོ་ར་མ་ཧྥོ་ཟ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་མ་འོངས་ལས་དོན་སོགས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་དང་། དེ་བཞིན་སྲིད་སྐྱོང་གིས་ད་རེས་ཁོང་ལྷོ་ཨ་ཧྥེ་རི་ཀའི་ནང་བསྐྱོད་པ་བརྒྱུད་ནས་སེམས་འགུལ་ཧ་ཅང་ཐེབས་པ་དང་། ལྷོ་ཨ་ཧྥེ་རི་ཀའི་ནང་ཞི་བའི་ཐོག་ནས་འཕེལ་རྒྱས་ཤུགས་ཆེན་པོ་འགྲོ་ཐུབ་པ་དེས་བོད་ཀྱི་གནད་དོན་དེ་ཡང་ཞི་བའི་ཐོག་ནས་སེལ་མ་ཐུབ་པ་ཞིག་མིན་ཞེས་གསུངས་ཡོད་པ་རེད། ཧོང་ཀོང་ནང་མོ་ཊ་ཆག་སྐྱོན་བྱུང་བའི་དོན་རྐྱེན་གྱིས་མི་གྲངས་18རྐྱེན་འདས་སུ་གྱུར་བ་དང་། མི་གྲངས་60ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་ཧོང་ཀོང་ནང་འགྲུལ་བཞུད་བྱེད་མཁན་གྱི་སྤྱི་སྤྱོད་རླངས་འཁོར་ཞིག་གཟའ་སྤེན་པའི་ཉིན་ཆག་སྐྱོན་བྱུང་ནས། དེའི་ནང་ཡོད་པའི་འགྲུལ་བཞུད་པ་ཉུང་མཐར་ཡང་མི་གྲངས་18རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་62ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་ལ། ལྷག་པར་དུ་དེའི་ནང་ནས་མི་གྲངས་15ཙམ་ལ་ད་ལྟའི་ཆར་ཚབས་ཆེའི་རྨས་སྐྱོན་གྱི་འོག་ཏུ་སྨན་བཅོས་བྱེད་བཞིན་པ་རེད། དེ་མིན་མི་10ཧ་ཅང་གི་ཉེན་ཚབས་ཀྱི་འོག་ཏུ་ཡོད་ལུགས་ནིའུ་ཡོག་གི་ཐའེམ་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་ཡོད་པ་རེད། སྤྱི་སྤྱོད་རླངས་འཁོར་ནང་གི་འགྲུལ་བཞུད་པ་ཚོས་བརྗོད་ན། ད་རེས་མོ་ཊ་བརྡབ་སྐྱོན་བྱུང་དགོས་དོན་གཙོ་བོ་ནི། མོ་ཊ་གཏོང་མཁན་ཁ་ལོ་བ་གི་ངོས་ནས་དུས་ཚོད་རྗེས་ལུས་ཐེབས་པར་དངངས་འཚབ་བྱས་ཏེ། ཁྲིམས་ལ་རྩིས་མེད་ཀྱིས་མོ་ཊ་མགྱོགས་པོ་བཏང་བའི་དབང་གིས་བརྡབ་སྐྱོན་བྱུང་བ་ཞིག་རེད་ཅེས་བརྗོད་ཡོད་པ་དང་། དེ་མིན་ས་གནས་ཀྱི་ཉེན་རྟོག་པས་ད་རེས་མོ་ཊ་བརྡབ་སྐྱོན་གྱི་གནས་ཚུལ་དེའི་ཐོག་དམིགས་བསལ་གང་ཡང་བརྗོད་རྒྱུ་མིན་ལུགས་གོང་ཞུས་ནིའུ་ཡོག་གི་ཐའེམ་ཞེས་པའི་གསར་ཤོག་གི་ནང་ལ་གནས་ཚུལ་བཀོད་ཡོད་པ་རེད། གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བཞུགས་སྒར་དུ་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་སོགས་ལ་ཕེབས་པ་སོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ད་ལོ་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོ་གི་བོད་ཀྱི་ལོ་གསར་དེ། བོད་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་ས་ཁུལ་གང་ས་ལ་ཧ་ལམ་སྟབས་གཅིག་ཏུ་འཁེལ་ཡོད་པས། གཞིས་བྱེས་བོད་མི་ཡོངས་རྫོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པ་ལྟར། དེ་རིང་སྤྱི་ཟླ་2པ་གི་ཚེས་པ་16བོད་ཟླ་དང་པོ་གི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདིར། བཙན་བྱོལ་བོད་མིའི་ལྟེ་གནས་དང་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་ཡང་། གོང་ས་ཆེན་པོའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སོགས་མཛད་གཙོ་རྣམ་པ་གདན་འཛོམས་ཀྱིས། མ་གཅིག་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་མཆོད་གཏོར་གྱིས་མཚོན། ལོ་གསར་ཚེས་པ་1གི་ཚེས་གཏོར་འབུལ་གནང་མཛད་སོང་། གཞན་ཡང་དེ་སྔ་བོད་ནང་གི་ལོ་གསར་ཚེས་པ་2ཀྱི་མཛད་རིམ་བཙན་བྱོལ་དུ་ཁུ་བསྡུ་གནང་སྟེ། ཚེས་གཏོར་གྱི་རྗེས་རང་ལ་གནང་སྲོལ་ཡོད་པ་བཞིན། ད་ལན་ཡང་ཚེས་གཏོར་གྲུབ་ནས་གཙུག་ལག་ཁང་གི་འདུ་ཁང་དུ། རྣམ་གྲྭ་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་སོགས་ཀྱིས་བརྟན་བཞུགས་འབུལ་བ་དང་དགེ་འདུན་པ་ཚོས་རྟགས་གསལ་གཏོང་བ། ཟློས་གར་གྱི་བཀའ་ཁྲིད་ཚོས་བཀའ་འཁྲབ་པ་བཅས་གནང་སོང་། ད་རེས་ལོ་གསར་ཚེས་1གི་ཉི་མ་འདིར་བཞུགས་སྒར་དུ་གནམ་གཤིས་དྭངས་གཙང་དང་། ནམ་རྒྱུན་ལས་གནམ་གཤིས་དྲོ་ཙམ་བསྟན་ཡོད་པས། བོད་མི་བརྒྱ་ཕྲག་མང་པོའི་ལུས་ལ་གཟབ་མཆོར་སྤྲས་ཏེ། ཕན་ཚུན་བཀྲ་ཤིས་བདེ་ལེགས་བརྗོད་རེས་ཀྱིས་དགའ་སྤྲོ་ཆེན་པོ་དང་བཅས་ཡོང་ཡོད་པ་མ་ཟད། མཛད་རིམ་ཁག་གི་རྗེས་སུ་འཚང་ཁ་ཤིག་ཤིག་གིས་མཆོད་མཇལ་གནང་གི་ཡོད་ཅིང་། རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡོང་བ་ཨ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས། ད་ལན་བཞུགས་སྒར་ལ་ཡོང་སྟེ་བོད་མི་སྤྱི་དང་ཁྱད་པར་གོང་ས་མཆོག་གི་སྐུ་མདུན་དུ་ལོ་གསར་བཏང་བ་ད་རེས་ཐེངས་མ་དང་པོ་ཡིན་པས། ཤིན་ཏུ་ནས་ཀྱང་དགའ་ཚོར་ཆེན་པོ་བྱུང་བ་གི་སྐོར་ངོ་སྤྲོད་གནང་སོང་། དཔེ་མི་སྲིད་དགའ་བོ་བྱུང་། སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་ང་རང་ལོ་གསར་ཞིག་ད་ལོ་དང་པོ་ཡིན། ལ་དྭགས་ད་ལོ་མིན་སླེབས་མ་མྱོང་། ད་ལོ་དང་པོ་ཡིན་པ་དཔེ་མི་སྲིད་གནས་མཇལ་སྐྱིད་པོ་བྱུང་། ལ་ད་འདི་ལ་གནས་ཁྱད་པར་ཅན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དཔེ་མི་སྲིད་སྐྱིད་པོ་ཚོར་སོང་ང་རང་། ལ་དྭགས་ལ་ཡོད་ཡོད་རེད། ད་འདི་འདྲ་སྐྱབས་མགོན་རིན་པོ་ཆེ་རྩ་ལ་འདི་འདྲ་ལོ་གསར་བཏང་ཡ་ད་ལོ་ཐེངས་དང་པོ་རེད་ལ་དཔེ་སྐྱིད་པོ་བྱུང་། ཡང་བུད་མེད་གཞོན་སྐྱེས་བཀྲ་ཤིས་སྒྲོལ་མ་ལགས་ཀྱིས། བཞུགས་སྒར་དུ་བོད་མི་མང་པོ་མཉམ་འཛོམས་ཀྱིས་མཆོད་མཇལ་དང་དགའ་དགའ་སྤྲོ་སྤྲོ་གནང་བ་སོགས། གཞིས་ཆགས་ཀྱི་ལོ་གསར་དང་མི་འདྲ་བར་ཁྱད་པར་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་སོང་། ཁྱད་པར་ཆེན་པོ་འདུག་ད་དེ་ལས་ན་གཙུག་ལག་ཁང་ལ་མི་བོད་པ་ཚང་མ་མཉམ་དུ་འཛོམས་དེ་འདྲ་བྱས་ནས་དེ་ཁྱད་པར་ཆེན་པོ་འདུག་གཞན་པ་ལ་དྭགས་ན་སོ་སོ་ནང་ལ་སྤུན་ཀྱག་དེ་ཚོ་འཛོམས་ཡས་ཙམ་ཞིག་མ་གཞི་བོད་པ་ཚང་མ་མཉམ་དུ་མཐུན་སྒྲིལ་བྱས་ནས་ཡོང་མ་རེད། དེ་ལ་ཚང་མ་མཉམ་དུ་ཕྱིན་ནས་འོ་འདི་ཡག་པོ་མཐོང་སོང་། བོད་པ་ཚང་མ་མཉམ་དུ་དགོན་པ་ལ་འཛོམས། གོང་ས་མཆོག་གཙུག་ལག་ཁང་ལ་ཚང་མ་མཉམ་དུ་འཛོམས་བྱས་ལ་འོ་འདི་ཁྱད་པར་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ལྟར་བོད་ཀྱི་ལོ་གསར་ཚེས་པ་1ལ་ཡོངས་གྲགས་བླ་མ་ལོ་གསར་དང་། ཚེས་པ་2ཀྱི་ཚབ་ཏུ་བརྟན་བཞུགས་ཕུལ་བ་སོགས་ཀྱི་མཛད་རིམ་ལ་རྒྱལ་པོ་ལོ་གསར། ཚེས་པ་3ཉིན་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་གྱིས་བཀའ་ལུང་ནོད་པ་སོགས་ལ་ཆོས་སྐྱོང་ལོ་གསར་དུ་འབོད་སྲོལ་ཡོད་པ་དང་། ལོ་གསར་ཚེས་པ་14ལ་གར་འཆམ་དང་15ལ་མཆོད་པ། 16ལ་བྱམས་པ་གླིང་སྐོར་གྱིས་གྲུབ་མཚམས། ལོ་གསར་གྱི་རིམ་པ་ཡོངས་སུ་མཇུག་བསྡོམས་གནང་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཀྱང་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་དང་ཤིན་ཅང་ནང་ཉེན་རྟོག་པ་གི་ལྟ་རྟོག་གི་རྣམ་པ་དེ་སྔའི་ཤར་འཇར་མ་ནི་ལས་བརྒལ་ཡོད་པའི་སྐོར། བོད་བརྒྱུད་ཀྱི་རྒྱང་སྲིང་ཞུ་བ་ཞིག་ལ་གསན་རོགས་ཞུ། 2008ལོ་གི་ལྷ་སར་བྱུང་བའི་ཞི་རྒོལ་དང་2009ལོ་གི་ཤིན་ཅང་ཝུ་རུ་མུ་ཆི་ལ་བྱུང་བའི་དོན་རྐྱེན་དེ་དང་འབྲེལ་ནས། རྒྱ་ནག་གཞུང་གིས་ས་ཁུལ་འདི་དག་གི་ནང་གི་ཉེན་རྟོག་དཔུང་སྡེ་སྔར་བས་ཀྱང་ཇེ་མང་དུ་བཏང་སྟེ། ས་ཁུལ་འདི་དག་གི་མི་དམངས་མང་ཚོགས་ཀྱི་གྲངས་འབོར་ལ་གཞིགས་པའི་ཉེན་རྟོག་དཔུང་སྡེ་གི་གྲངས་ཀ་དེ་བཞིན། དེ་སྔ་གི་ཤར་འཇར་མ་ནི་གི་ཉེན་རྟོག་པ་གི་གྲངས་འབོར་ལས་ཀྱང་མང་དུ་ཕྱིན་ཡོད་པ་རེད། ཨ་མི་རི་ཀའི་ནང་9.11གི་འཇིགས་སྐུལ་དོན་རྐྱེན་དང་འབྲེལ་ནས། རྒྱ་ནག་གཞུང་ཕྱོགས་ནས་འཇིགས་སྐུལ་དྲག་སྤྱོད་ཀྱི་མིང་ཐོག་ནས་ཤིན་ཅང་གི་ཡུལ་དུ་དྲག་གནོན་བྱེད་འགོ་བརྩམས་པ་ནས་བཟུང་། 2017ལོ་གི་ལོ་མཇུག་ཏུ་བསྡོམས་རྩིས་བརྒྱབ་པ་ཡིན་ན། དེ་སྔ་ཤར་འཇར་མ་ནི་གི་ཉེན་རྟོག་དཔུང་སྡེ་གི་གྲངས་འབོར་ལས་ཀྱང་མང་དུ་ཕྱིན་ཡོད་པ་དེས། མངའ་ཁུལ་དེ་ལ་དམ་དྲག་ཇི་ཙམ་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་ཡོད་པ་རེད། ཡང་བོད་ཁུལ་གྱི་གྲོང་གསེབ་ཁག་ཏུ་དེ་སྔ་ཡིན་ན་ཉེན་རྟོག་ཚན་པ་དེ་འདྲ་མེད་ན་ཡང་། 2008་ལོ་གི་ཞི་རྒོལ་དོན་རྐྱེན་དང་འབྲེལ་ནས་བོད་ཁུལ་གྱི་གྲོང་དང་སྡེ་བ་ཁུག་ཀྱོག་དེ་འདྲ་ལ་ཡང་དམིགས་བསལ་གྱི་སྦྱོང་བརྡར་ཡོད་པའི་ཉེན་རྟོག་ཚན་པ་བཙུགས་ནས་གང་བྱུང་དྲག་གནོན་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པའི་ཁར། 2011་དང་13་གི་བར་ལྷ་སར་ཉེན་རྟོག་པ་བསྡུ་ལེན་བྱས་པའི་གྲངས་འབོར་དེ་བཞིན་2007་ནས་9་གི་བར་གྱི་གྲངས་ཚད་དང་བསྡུར་བ་ཡིན་ན་ལྡབ་བཞི་འགྱུར་གྱིས་མང་དུ་ཕྱིན་ཡོད་པའི་རྒྱུ་མཚན་གྱིས། དེང་སང་ལྷ་སར་ནག་ཅན་པ་ཡོངས་རྫོགས་ལ་ཉེན་རྟོག་པ་གི་བྱ་བ་རག་ཟིན་པས། ད་ཡིན་ན་གྲོང་ཁྱེར་ནང་བདེ་འཇགས་ཡོད་པ་རེད་ཟེར་ཀུ་རེ་རྩེ་སྲོལ་ཞིག་ཀྱང་ཆགས་ཡོད་པ་རེད། གཞན་ཡང་དེང་སང་ཤིན་ཅང་དང་བོད་ནང་གི་གྲོང་ཁྱེར་ཆེ་ཁག་ཏུ་དེང་དུས་འཕྲུལ་རིག་གི་བརྙན་པར་འཕྲུལ་ཆས་ཀྱི་རིགས་འགྲེམས་འཇོག་བྱས་ནས། གོམ་པ་200་ནས་300་གི་བར་དུ་སྟབས་བདེའི་ཉེན་རྟོག་པ་གི་ས་ཚིགས་བཙུགས་ཏེ། དྲག་གནོན་བྱེད་ཆོག་ཆོག་བྱས་ནས་བསྡད་ཡོད་པ་ཙམ་དུ་མ་ཟད། མི་ཚོགས་འདུས་ས་དང་བཞི་མདོ་ཁག་ཏུ་གནམ་གྲུ་ཐང་ནང་བཞིན་མིའི་གཟུགས་པོ་ལ་བརྟག་དཔྱད་བྱེད་པའི་འཕྲུལ་ཆས་བཙུགས་ནས། སྤྱིར་བཏང་གི་མིའི་འགྲོ་འདུག་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད། གང་ལྟར་བོད་ནང་དྲག་གནོན་བྱས་མཐར་2016་གི་ལོར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཁྲིན་ཆེན་གོ་ཤིན་ཅང་དུ་གནས་སྤོར་བཏང་བ་ནས་བཟུང་ཤིན་ཅང་གི་བདེ་འཇགས་ལ་ཁ་གཡར་ནས། ཁོང་གི་ལས་ཡུན་གྱི་ཟླ་ངོ་12་ཀྱི་ནང་ཚུད་དུ་བདེ་འཇགས་ཉེན་རྟོག་པ་100000་བསྡུ་རྒྱུའི་བརྡ་ཁྱབ་བཏང་ཡོད་པ་དེ་ནི་2009་དང་བསྡུར་བ་ཡིན་ན་ལྡབ་13་གྱིས་མང་དུ་ཕྱིན་ཡོད་པ་རེད། གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་མེ་རི་ཁས་རྒྱ་ནག་ནས་ནང་འདྲེན་བྱས་པའི་ལྕགས་དང་ཧ་ཡང་སོགས་ལ་ཁྲལ་འཕར་མ་བཀལ་བ་ཡིན་ན། རྒྱ་ནག་གིས་རང་གི་ཚོང་གི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དེ་མཚུངས་ཀྱི་ཁྲལ་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། ཁ་སྔོན་གཟའ་པ་སངས་ཀྱི་ཉིན་ཨ་མེ་རི་ཁའི་ཚོང་འབྲེལ་དྲུང་ཆེ་ཝེལ་བུར་རོ་ཟ་ཡིས་གསལ་སྟོན་གནང་བའི་ནང་། ད་ཆ་ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་གི་གཞུང་འཛིན་གྱི་འོག་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཁྲལ་འཕར་མ་འགེལ་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ་རེད། ལྷག་པར་དུ་ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་ཡིས་རྒྱ་ནག་དང་ཚོང་ལས་མཉམ་འབྲེལ་གྱི་གནད་དོན་གྱི་ཐད་ལ་བཅོས་སྒྱུར་མང་བོ་ཞིག་གཏོང་རྒྱུ་ཡིན་པ་དེས། དཔལ་འབྱོར་ཡར་རྒྱས་ལྡན་པའི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་ཕྲན་བུའི་མི་མཐུན་པའི་རྒྱུ་རྐྱེན་ཞིག་ཀྱང་ཆགས་རྒྱུའི་བཟོ་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་ནང་ངར་ལྕགས་དང་ཧ་ཡང་སོགས་བརྒྱ་ཆ་གི་50་ཙམ་ཚོང་འདྲེན་བྱེད་ཀྱི་ཡོད་ཀྱང་། ཨ་མེ་རི་ཁའི་ནང་བརྒྱ་ཆ་གི་2་ལས་ཉུང་བ་ནང་འདྲེན་བྱེད་ཀྱི་ཡོད་པ་དེའི་ཐོག་ཏུའང་དངོས་ཟོག་གི་ཁྲལ་འཕར་མ་འགེལ་བ་སོགས་ཀྱི་གནས་སྟངས་ནས། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་ཚོང་འབྲེལ་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་ཨ་མེ་རི་ཁའི་ཕྱོགས་སུ་དེ་དང་འདྲ་བར་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་ར་ཇི་སི་ཐན་གྱི་གྲོང་ཁྱེར་བྷི་ཝར་གྱི་མགྲོན་ཁང་ཞིག་གི་ནང་གཉེན་སྒྲིག་གི་རྟེན་འབྲེལ་བྱེད་བཞིན་པའི་སྐབས་ལ། ཐབ་ཀྱི་སོལ་རླངས་གས་ནས་མེ་སྐྱོན་བྱུང་སྟེ། མི་གྲངས་18་ཀྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། དོན་རྐྱེན་དེ་བཞིན་གཟའ་པ་སངས་ཀྱི་ཕྱི་དྲོར་བྱུང་བ་དང་། གཟའ་སྤེན་པའི་ཕྱི་དྲོར་མི་དགུ་གི་ཕུང་བོ་རྙེད་ཡོད་ཚུལ་ས་གནས་དཔོན་རིགས་ཚོས་གསུངས་ཡོད་པ་རེད། གཟའ་ཉི་མའི་ཉིན་ཐབ་ཀྱི་སོལ་རླངས་གས་པའི་རྐྱེན་གྱིས་མགྲོན་ཁང་རྩ་གཏོར་ཕྱིན་པའི་ཞིག་རལ་གྱི་འོག་ནས། ཉེན་སྐྱོབ་པ་དང་དམག་མིས་བསྐྱར་དུ་ཕུང་བོ་དགུ་རྙེད་ནས། ད་ཆ་རྐྱེན་འདས་སུ་ཕྱིན་པའི་གྲངས་འབོར་18་ཆགས་ཡོད་པ་རེད། དེ་བཞིན་ཚབས་ཆེ་གི་རྨས་སྐྱོན་ཕོག་པའི་མི་ལྔ་ད་ལྟ་སྨན་ཁང་ནང་སྨན་བཅོས་བྱེད་བཞིན་པ་དང་། ཐོག་བརྩེགས་གསུམ་ཡོད་པའི་མགྲོན་ཁང་དེའི་མ་ཅན་ཆེན་པོ་ལགས་ཀྱིས། སོལ་རླངས་ཀྱི་ཐབ་ཀ་གི་ནང་སོལ་རླངས་བསྐྱར་དུ་འགང་བའི་སྐབས། སོལ་རླངས་བླུགས་ས་གས་ནས་ཚབས་ཆེའི་མེ་སྐྱོན་བྱུང་བ་ཞིག་ཡིན་པ་དངོས་སུ་མིག་གིས་མཐོང་བའི་སྐོར་བརྙན་འཕྲིན་བརྒྱུད་ལམ་དུ་གསལ་བཤད་བྱས་ཡོད་པ་རེད། གསན་རྣམ་པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། རྒྱལ་བ་རིན་པོ་ཆེ་ཡིས་ན་ནིང་ཕྱི་ཟླ་9་པའི་ནང་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཊི་ཞེས་པའི་ནང་བོད་མི་ཚོ་ལ་མཇལ་འཕྲད་དང་བཀའ་སློབ་གནང་བ་ཁག་ཧུར་བརྩོན་འཇིགས་མེད་ཀྱིས་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་9་པའི་ཚེས་13་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཊི་ཞེས་པར་བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་བདུན་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ད་ལྟའི་དུས་རབས་འདིར་བོད་མིའི་ལག་ཏུ་ཡོད་པའི་ནཱ་ལེནྡྲའི་ཆོས་བརྒྱུད་གཏིང་ཟབ་པོ་འདི་ཉིད་ཀྱི་ནང་དུ། ཚད་མ་རིག་པ་དང་སེམས་ཁམས་རིག་པ་སོགས་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་དང་། མིའི་སྤྱི་ཚོགས་ཀྱི་བློ་སྒོ་འབྱེད་པའི་ནུས་པ་ཡོད་པ་དེ་ཉིད། ཆོས་ལུགས་ཀྱི་ལྟ་གྲུབ་དང་མཉམ་བསྲེས་བྱས་པ་མིན་པར། ཤེས་ཡོན་གྱི་ངོ་བོའི་ཐོག་ནས་རྩལ་འདོན་གྱིས་ཁྱབ་སྤེལ་བྱེད་ཐུབ་ན། ཕན་ཐོགས་ཆེན་པོ་ཞིག་འབྱུང་རྒྱུ་ཡིན་པ་དང་། གལ་སྲིད་ང་ཚོས་དོན་དག་དེ་རིགས་ཆོས་ལུགས་ཀྱི་ཐོག་ནས་ཁྱབ་སྤེལ་བྱས་ན། འཇིག་རྟེན་ན་ཆོས་ལུགས་མི་འདྲ་བ་སྣ་ཚོགས་ཤིག་ཡོད་པ་དང་། ཆོས་ལུགས་དེ་དག་རེ་རེ་ལ་ཡང་རང་རང་གི་ལྟ་གྲུབ་མི་འདྲ་བ་སྣ་ཚོགས་ཡོད་པས་ཕན་པ་འབྱུང་དཀའ་ན་ཡང་། ཚད་མ་རིག་པ་དང་སེམས་ཁམས་རིག་པ། དེ་བཞིན་མཚན་ཉིད་རིག་པ་བཅས་ནི་སྤྱིར་བཏང་གི་འཇིག་རྟེན་ཡོངས་གྲགས་ཀྱི་རིག་གནས་ཀྱི་ཁོངས་སུ་འདུ་བ་ཡིན་པས། དེ་དག་ཤེས་ཡོན་གྱི་ངོ་བོའི་ཐོག་ནས་འཆད་ཁྲིད་དང་ཁྱབ་སྤེལ་བྱེད་པ་དང་། དེ་དག་ལ་སློབ་སྦྱོང་བྱེད་རྒྱུ་དེ་ནི། དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་ཚོའི་ལས་འགན་ལྟ་བུར་མི་བསམ་པ་དང་། བླ་མ་གདན་འདྲེན་བྱས་ཏེ་བཞུགས་ཁྲིའི་སྒང་ནས་གསུང་ཆོས་གནང་བ་ལྟ་བུ་ཡང་མིན་པར། ནང་ཆོས་ཤེས་མཁན་ཚོ་དང་མི་མང་མཉམ་འཛོམས་བྱུང་སྐབས་གྲལ་སྐོར་སྐོར་བྱས་ནས་མཉམ་སྡོད་ཀྱིས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སོགས་ཀྱི་ཁྱད་ཆོས་དང་ཡོན་ཏན་གང་དང་གང་ཡིན་པ་སོགས་ལ་གོ་བསྡུར་དང་སྦྱང་བཤད་བརྒྱུད་ནས་ངེས་ཐུབ་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་ཡིན་པ་དང་། དེ་བཞིན་དུ། ནང་པ་སངས་རྒྱས་པའི་བསྟན་པའི་སྤྱི་སྒྲོམ་དུ་གྱུར་པའི་བདེན་པ་བཞི་དང་། དེ་དག་གི་ཁྱད་ཆོས་མི་རྟག་སོགས་16་ལ་ཡང་། དྲི་བ་དང་དྲིས་ལན་གྱི་ལམ་ནས་ངེས་ཐུབ་བྱེད་པ་དང་། དེ་བཞིན་དྲན་པ་ཉེ་བར་བཞག་པ་བཞི་དང་། གཟིམ་ཁྲིད་ཀྱི་རྐང་པ་བཞི་ལ་སོགས་པ་སྟེ། བྱང་ཆུབ་ཕྱོགས་ཀྱི་ཆོས་37་སོགས་ལ་ཡང་། སྦྱང་བཤད་དང་གོ་བསྡུར་གྱི་ལམ་ནས་ངེས་ཐབས་བྱེད་རྒྱུ་དེ་ནི་ཧ་ཅང་གལ་ཆེན་ཆགས་ཀྱི་ཡོད། ཅིག་ང་ཚོ་དེ་སྔ་བོད་ཀྱི་མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་ད་ང་ཚོ་ད་མི་ཐོག་འདི་གིས་ད་བདག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལ་ཡ་དཀའ་ངལ་ཆེན་པོ་ཡོད་རེད་དེ་དངོས་གནས་ཅིག་གི་བདག་པོ་རྒྱག་ཡ་ཧུར་ཐག་པ་ཐག་རྒྱག་གི་ད་ང་ཚོ་བཙན་བྱོལ་ལ་ཡོད་དེ་བས་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་དོ་སྣང་ཙག་ཙག་བྱེད་ཀྱི་ཡིན་ན་ཨེ་ནི་རྒན་པ་ཚོས་ཅིག་སོ་སོས་ཅིག་ཉམས་ཅིག་ད་དཔེ་ཆ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡ་ཁྱེད་རང་ཚོ་གུང་སེང་དང་དེ་འདྲའི་སྟབས་བསྟུན་ནས་ཡང་དུས་དུས་ལ་ཁྱེད་རང་ཚོ་རུག་རུག་བྱས་ཨེ་ནི་བླ་མ་གདན་འདྲེན་ཞུས་ནས་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་ཟེར་དེ་མིན་པ་བྱས་དེ་དང་སྒོར་སྒོར་བྱས་བསྡད་ནས་ཨེ་ནི་སངས་རྒྱས་དཀོན་མཆོག་ཟེར་དེ་ག་འདྲས་རེད། ཆོས་དཀོན་མཆོག་ཟེར་དེ་ག་འདྲས་རེད། དགེ་འདུན་དཀོན་མཆོག་ཟེར་དེ་ག་འདྲས་རེད། འོ་བྱས་ནས་ད་ག་ད་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16། དེ་ནས་ཨེ་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཞེས་སོགས་ཀྱི་ཨེ་ནི་དེ་བྱང་ཕྱོགས་37། ཨེ་ནི་ཕྱིན་དྲུག་གི་ཉམས་ལེན། ཨེ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་ག་འདྲ་བྱེད་དགོས་ཡོད་པ། ཨེ་ནི་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ག་འདྲ་བྱེད་དགོས་ཡོད་པ། ཨེ་ནི་བདག་མེད་པའི་ལྟ་བ་གསུངས་ཡོང་དུས་ཙང་ནས་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་གྱི་ཡོད་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། འདི་ག་འདྲ་ཞིག་རེད། བསམ་བློ་ག་འདྲ་རེད། དོན་དག་ག་འདྲ་ཞིག་རེད། ཨེ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད་དེ། ཡིན་ནའི་བདག་མེད་པ་སྤྱིར་ཁས་བླངས་པ་གཅིག་གྱུར་ལ་ནང་གསེས་ཀྱི་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བྱེ་བྲག་སྨྲ་བའི་བདག་མེད་འདོད་ཚུལ་གཅིག་མདོ་སྡེ་པའི་བདག་མེད་འདོད་ཚུལ། མདོ་སྡེ་པ་གཙོ་བོ་ཨེ་ནི་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་འདོད་ཚུལ་གཅིག་དེ་ནས་ཨེ་ནི་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་ག་འདྲའི་ག་འདྲའི་ཁྱད་པར་ཡོད་པ། འོ་དེ་ཚོའི་གྲས་དེ་ཏོག་ཙམ་དོ་སྣང་བྱས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། བྱས་ནས་དེ་སྔ་ང་ཚོ་བོད་ལ་ཡ་དེ་འདྲའི་བཤད་སྲོལ་ཡོད་རེད། ཨ་ནེའི་ཁོག་པར་བཟང་སྤྱོད་མ་ཞུགས་ཟེར་ལབ་རེད། ཨ་ནེས་བཟང་སྤྱོད་ཆ་ཚང་བློར་བཏོན་ཐུབ་ཡ་དཀའ་ངལ་འཕྲད་དགོས་མེད་འགྲོ། བྱས་ཙང་ཀ་ཨེ་ནི་བཟང་སྤྱོད་ཨ་ནེའི་ཁོག་པར་ཆུག་མ་རེད། དེ་འདྲའི་ཐུགས་ཆུང་ཞིག་དགོས་ད། སྔས་མ་ངས་ད་རྒྱ་གར་ལྷོ་ཕྱོགས་ལ་ཡ་ད་མ་འོངས་པ་ལ་ཨ་ནེ་དགེ་བཤེས་དགོས་རེད་ཟེར་ནས་དགེ་བཤེས་མ་དགོས་རེད་ཟེར་ནས་ངས་དེ་བསམ་འཆར་བཤད་པ་རེད། དེ་དུས་ཁོ་རང་ཚོ་མཁན་པོ་ཁ་ཤས་ཀྱིས་ཨོ་དགེ་བཤེས་མ་ག་འདྲ་ཞིག་ཡང་སོང་རེད། ཐུགས་ལ་བབ་ཀྱི་མི་འདུག་ཨ་ནི་ངས་ང་རྒྱུ་མཚན་ཡག་པོ་ཞིག་དྲན་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་དགེ་སློང་མ་གནང་བའི་གཞུག་གུ་དགེ་བཤེས་མ་ཏན་ཏན་ཡོང་གི་རེད་ད། ངས་དེ་འདྲ་ཞུ་མྱོང་། ད་ད་ཆ་དགེ་བཤེས་མ་ཐོན་བྱས་དངོས་གནས་ཅིག་སྤོབས་པ་བྱེད་ཐུབ་ཡག་ཅིག་ཆགས་འདུག་བ། བྱས་ཙང་ང་ཚོ་དེ་འབད་རྩོལ་བྱས་ནས་སྔར་མེད་གསར་གཏོད་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་སྔར་ལམ་བྱས་ལབ་ནས་སྔ་མོ་དེ་འདྲ་ཡོད་མ་རེད། ད་དེ་ཨེ་ནི་སྡུག་ཉེས་ན་ཅིག་རྒྱལ་བ་རིན་པོ་ཆེ་གིས་མི་བྱེད་དགུ་བྱེད་བྱས་པ་རེད། ཅི་བྱེད་འབད་ཐབས་རེད། དེ་འདྲ་ང་ཚོ་བྱེད་ཀྱི་ཡོད་པ་རེད་ཟེར་ནས་ཡོང་སྲིད་ཀྱི་རེད་ཤེས་སོང་ང་། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདེན་པ་བཞི་དང་དེ་དག་གི་ཁྱད་ཆོས་སོགས་ནས་འགོ་བརྩམས་ཏེ། རིམ་གྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཕ་རོལ་ཏུ་ཕྱིན་པ་དྲུག་ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཇི་ལྟར་བྱེད་པ་དང་། བདག་མེད་པའི་ལྟ་བ་གསུངས་ནས་ཡོང་སྐབས། ཕྱི་རོལ་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་བྱེད་པ་དང་། ནང་པ་སངས་རྒྱས་པས་བདག་མེད་པའི་ལྟ་བ་ཁས་ལེན་བྱེད་ཀྱི་ཡོད་པ་གཉིས་ཀྱི་འདྲ་ས་དང་མི་འདྲ་ས། དེ་གཉིས་ཀྱི་ཁྱད་པར་དང་ཡོན་ཏན་སོགས་ཕྱོགས་ཡོངས་ནས་དཔྱད་ཞིབ་ནན་ཏན་བྱེད་དགོས་པ་དང་། ཁྱད་པར་དུ། ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་ཆ་ལ་ཁྱད་པར་མེད་པར་བདག་མེད་འདོད་ཀྱི་ཡོད་ན་ཡང་། དེ་དག་གི་ནང་གསེས་སུ་བྱེ་བྲག་སྨྲ་བས་འདོད་པའི་བདག་མེད་པ་དང་། མདོ་སྡེ་བས་འདོད་པའི་བདག་མེད་པ། མདོ་སྡེ་བ་ལ་ཡང་ནང་གསེས་སུ་ལུང་གི་རྗེས་འབྲང་བ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་བ་གཉིས་ཀྱིས་འདོད་པའི་བདག་མེད་པའི་ལྟ་བའི་ཁྱད་པར་དང་། དེ་བཞིན་སེམས་ཙམ་པས་འདོད་པའི་བདག་མེད་དང་། དེ་ལ་ཡང་ནང་གསེས་སུ་བཞེད་ཚུལ་མི་མཐུན་པ་མང་པོ་ཞིག་ཡོད་པ་དེ་དག་གི་བདག་མེད་འདོད་ཚུལ་ལ་ཁྱད་པར་ཡོད་མེད་དང་། དེ་ནས་དབུ་མ་བས་འདོད་པའི་བདག་མེད་དང་། དེ་དག་གི་ནང་གསེས་སུ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱིས་འདོད་པའི་བདག་མེད་ཀྱི་ཁྱད་པར་དང་། རང་རྒྱུད་པ་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀྱི་ལྟ་བའི་ཁྱད་པར་དང་། དེ་བཞིན་ཐལ་འགྱུར་བའི་ལྟ་གྲུབ་སྔ་མ་དག་དང་མི་འདྲ་བའི་ཟབ་ཁྱད་ཅི་ཞིག་ཡོད་པ་སོགས་ཞིབ་བསྡུར་བརྒྱུད་དེ་ངེས་ཐབས་བྱེད་རྒྱུ་དེ་ནི། ནང་པ་སངས་རྒྱས་པའི་རྗེས་འཇུག་པ་ཚད་ལྡན་ཞིག་གི་འཇུག་ཚུལ་ཆགས་ཀྱི་ཡོད་པ་དེ་ཡིན། སྔར་བྱུང་ལོ་རྒྱུས་ཐོག་བཙུན་མ་ཚོའི་རྣམ་དཔྱོད་ལ་མཐོང་ཆུང་བྱས་པ་དང་། ཆོས་དང་འཇིག་རྟེན་གྱི་དོན་དག་གང་ཞིག་ཡིན་ཀྱང་སྦུག་སྦུག་བྱས་ནས་འཇོག་པ་ལས་གསལ་ཁ་མི་གཏོད་པ་དང་། སྔོན་ཆད་མེད་མཁན་གྱི་དོན་དག་ཅིག་གསར་གཏོད་བྱས་ན། སྔར་མེད་གསར་སྤྲོས་ལམ་ནས་མ་དགའ་བ་ཆེན་པོ་བྱེད་ཀྱི་ཡོད་པ་སོགས། སྔར་ཡོད་ཀྱི་ལམ་སྲོལ་ཉི་ཚེ་བ་རྒྱུན་འཁྱོངས་བྱེད་པ་ལས། སྔར་མེད་གསར་གཏོད་བྱེད་མཁན་མེད་པའི་རྒྱུ་རྐྱེན་དེ་དག་གི་དབང་གིས། རང་གི་ཡུལ་ལུང་མི་ལག་ཏུ་ཤོར་བ་དེ་ཡིན་ལ། རྒྱུ་མཚན་དེ་འདྲ་ལ་བརྟེན་ནས། གནས་དང་དུས་སོགས་ཤེས་པའི་སྒོ་ནས་ལས་དོན་གཉེར་རྒྱུ་དེ་གལ་ཆེན་ཡིན་པ་དང་། དེང་དུས་འཛམ་གླིང་གི་ཚན་རིག་དང་ལག་རྩལ་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་པ་དང་བསྡོངས་ནས། ང་ཚོས་ནང་པའི་ཆོས་ལུགས་དང་། དེའི་ལྟ་གྲུབ་ཁག་ལ་སློབ་སྦྱོང་ཤེས་བཞིན་བྱེད་རྒྱུ་གལ་ཆེན་ཡིན་པ་དང་། འདི་ནས་ང་ཚོས་གསལ་བོར་ངེས་དགོས་པ་ཞིག་ནི། ནང་པའི་ཚད་མ་རིག་པ་དང་ལྟ་གྲུབ་ཀྱི་སྐོར་སོགས་ལ་སྦྱོང་མཁན་དེ་ཉིད། གྲྭ་བཙུན་ཡིན་ན་དགོས་པའི་ངེས་པ་མེད་པ་དང་། ནང་པ་སངས་རྒྱས་པའི་ཆོས་ལུགས་པ་ཡང་ཡིན་དགོས་པའི་ངེས་པ་མེད་པར། ནང་པའི་ལྟ་གྲུབ་ལ་བརྟེན་ནས་འཛམ་གླིང་མི་མང་ལ་ཞབས་འདེགས་སྒྲུབ་རྒྱུའི་དམིགས་ཡུལ་འཆང་གི་ཡོད་པ་འདི་ནི། འཛམ་གླིང་ལ་ནང་པའི་ཆོས་ལུགས་སྤེལ་རྒྱུའི་ཀུན་སློང་འཛིན་གྱི་མེད་པ་དེ། ཐོག་མར་ངེས་དགོས་པའི་དོན་དག་གལ་ཆེན་དེ་ཉིད་ཡིན། ད་དེ་སྔར་མེད་གསར་གཏོད་བྱས་ནས་ང་ཚོ་ཡར་རྒྱས་འགྲོ་དགོས་རེད་མ་གཏོགས། ཆ་ཆེན་ཆ་ཆེན་འཁོར་ཞིག་བསྡད་པ་ཡིན་ན། དཔེར་ན་ང་རང་ཆ་བཞག་ན་དེ་སྔ་བོད་ལ་ཡོད་དུས་ཙང་ནས། ཨོ། ང་ཚོ་བས་སྐྱབས་མགོན་སྦུག་ཟེར་ནས་ང་ཕྱི་ལོགས་ལ་མི་ལ་ཡ་ཅིག་དེ་འདྲས་ཨ་འདྲ་འགྲོ་བ་སྐད་བཤད་པ་ནང་བཞིན་བཤད་ཡ་ཡོད་མ་རེད། སྦུག་སྦུག་རུ་ཟེར་བསྡད། ཨེ་ནི་མིང་ཁོ་ར་སྐྱབས་མགོན་སྦུག་སྐྱབས་མགོན་སྦུག་ཟེར་ནས། དེ་སྔ་བོད་ལ་ཡ་ཨེ་ནི་གཞུང་ཞབས་ཅིག་མཐོ་པོ་དེ་འདྲ་བཀའ་བློན་དང་དེ་ཚོ་གྲས་དེ། དཔེར་ན་རྡོ་རིང་གི་གཟིམ་ཤག་ཆ་བཞག་ན། རབ་གསལ་མིན་ཕྱི་ལོགས་ལ་མར་བར་སྐོར་ལ་མར་བསྟན་ཡོད་རེད་པ། བྱས་ཙང་མི་ཞབས་པད་དེ་བར་སྐོར་ནང་ལ་མར་བསྟན་བསྡད་པའི་སྒེའུ་ཁུང་ནང་ནས་མར་འདུག་བལྟས་པ་ཡིན་ན། འོ་ཙི་ཞབས་པད་དེ་སྦུག་ཆ་ཁྱོན་ནས་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་པ་དང་། ཅེས་སོགས། བས་ཏེ་ང་ཚོ་འདི་འདྲ་རེད་ཤག་ཨ་ནི་ལས་ཀ་ཚང་མ་ལོ་གཅིག་དེབ་གསལ་བྱས་བྱས། ཆ་ཆེན་སྔར་ལམ་ལས་ཕྱིན་པ་མ་གཏོགས། ཚིག་ཁོ་ར་སྔར་མེད་གསར་སྤྲོས་ཟེར་ན་དཔེ་སྡུག་ཅག་ཞིག་བརྩི་གི་འདུག་བ། དེ་བྱས་ཙང་ང་ཚོ་ལུང་པ་ཤོར་སོང་། འོ་ད་རྒྱབ་ཆ་ཚང་རྒྱལ་སོང་། དངོས་ཡོད་གནས་ཚུལ་གྱི་གནས་དང་དུས་ཤེས་པ་བྱས་བྱས་ད་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་བ། བྱས་ཙང་ད་དེ་རིང་ཁ་སང་དུས་ཚོད་ལ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཤེས་ཡོན་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་གཅིག་དང་། ལྷག་པར་ཚན་རིག་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་གཅིག་གི་དུས་ཚོད་ལ་ཡ། ང་རང་ཚོའི་སོ་སོ་གི་སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱས། ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་ག་བྱས་ཏེ་སློབ་སྦྱོང་བྱས་ནས་ཤེས་པ་བྱས་བྱས། དེ་ང་ཁྱེད་རང་ཚོ་གཅིག་ལབ་སྙིང་འདོད་སོང་། ཤེས་སོང་ཨ། ཨེ་ནི་ལྟ་གྲུབ་ལབ་ཡ་དང་ཚད་མ་རིག་པ་ལབ་དུས་ཙང་ནས་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། ས་མ་འོངས་པ་ལ་ཡ་ང་ཚོའི་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་བྱེད་ཡ་གི་བསམ་བློ་བཏང་དུས་ང་ཚོ་ཆོས་སྤེལ་ཡ་སྐད་ཆ་ཁྱོན་ནས་མ་རེད། ས་ནང་དོན་རིག་པའི་ནང་གི་ཅིག་སྐྱེ་བ་སྔ་ཕྱིའི་སྐོར་དང་ཅིག་ཟེར་དེ་ཚོའི་གྲས་ནི་ང་ཚོ་མི་ལ་སྤེལ་ཡ་སྐད་ཆ་མ་རེད། དེ་མིན་ཡེ་ཤུ་ཡིན་ན་ཡེ་ཤུ་རང་གི་མིའི་དད་པ་དེ་ཕྱིན་བཞག་ན། ཁ་ཆེ་ཡིན་ན་ཁ་ཆེ་རང་གི་དད་པ་དེ་བྱས། འཇུ་ཡིན་ན་འཇུ་རང་གི་དད་པ་དེ་བྱས། ད་ང་ཚོ་སེམས་ཁམས་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ཚད་མ་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ས་དེ་འདྲ་ཡིན་དུས་ད་ཚད་མ་རིག་པའི་སྐོར་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ལྟ་བུ་ཞིག་སང་ཉིན་ཡང་དུ་བོད་ཁང་ལ་ང་དེ་ཡང་དེ་ བཤད་དགོས་བསམ་དྲན་བྱུང་། ད་དེ་ཚོའི་གྲས་དེ་ཅིག་དབྱིན་ཇི་སྐད་ཆ་མ་སོང་ནས་academic subject, academic ཞེས་སོང་བ། ཨོ། ས་དེ་འདྲ་ཡིན་དུས་གང་ལྟར་ཡིན་ནའི་ད་ཁྱེད་རང་ཚང་མ་ལོག་ཅིག་སངས་རྒྱས་པའི་ཆོས་ལ་དད་པ་ཡོད་ནའི་མེད་ནའི་ཚད་མ་རིག་པའི་སྐོར་དང་ཅིག་ལྟ་གྲུབ་དེ་ཚོའི་གྲས་དེ་དོ་སྣང་བྱས་ཏོག་ཙམ་བསླབ་ཐུབ་ན། ཨེ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་ཏོག་ཙམ་བསླབ་ཐུབ་ན་དེ་གལ་ཆེན་པོ་རེད་ཤག་དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་སོང་། དེ་གཅིག་བྱས། ཨེ་ནི་བོད་ཀྱི་རིག་གཞུང་ཟེར་ཙང་ནས་ཅིག་གཞས་ཞབས་བྲོ་འཁྲབ་ཡ་དེ་ཚོའི་གྲས་དེ་མི་རིག་གཞུང་གི་ཆ་ཤས་རེད། མི་རིགས་ཀྱི་མཚོན་དོན་རེད། དུག་ལོག་དང་ཅིག་དེ་ཚོའི་གྲས་དེ་མི་རིགས་ཀྱི་མཚོན་དོན་རེད། མི་རིག་གཞུང་གི་ཆ་ཤས་རེད་དེ། གཙོ་བོ་གཙོ་བོ་དེ་ནང་དོན་རིག་པ་སེམས་ཀྱི་ནང་ནས་ཅིག་ད་འཁོར་འདས་ཀྱི་རྣམ་གཞག་ཟེར་ནས་མི་འདུག་གང་ལྟར་ཡང་ཡིན་ཅིག་ཕྱི་དངོས་པོའི་གནས་ཚུལ། ནང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ག་ལ་གང་འཚམ་ཤེས་པ་བྱས་དེ་བྱུང་ན་སོ་སོ་ལ་ཡིན་ནའི་ཕན་གྱི་རེད། བོད་མི་རིགས་ཀྱི་མཐོང་ལ་ཡ་ལ་ཕན་གྱི་རེད། སྔ་མོ་ད་ཨ་མི་རི་ཀ་ད་ཅི་ཀ་གོ་ལ་ཡ་བོད་པ་གཞིས་ཆགས་ག་རུ་ཞིག་སླེབས་རེད། དེ་སླེབས་མཁན་གྱི་རྐང་ལས་ཀ་བྱེད་མཁན་ད་པྲི་ཙི་ཀ་ཁྱིམ་ཚང་འདི་གི་ཨ་ཅག་ཅིག་ཡོད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། བོད་ཀྱི་ལོ་གསར་ཚེས་པ་2་ཀྱི་ཕྱི་དྲོར་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ནས་ཉེ་འཁོར་གྱི་སྐོར་ལམ་སོགས་བཀག་འགོག་བྱས་ཡོད་ཀྱང་། གཟའ་ཉི་མ་ནས་གཙུག་ལག་ཁང་གཡས་གཡོན་གྱི་སྐོར་ལམ་ཁག་སྔར་བཞིན་སྒོ་ཕྱེ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་བ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་སྐད། ཧོང་ཀོང་ནང་མོ་ཊ་ཆག་སྐྱོན་བྱུང་བའི་དོན་རྐྱེན་གྱིས་མི་གྲངས་18་རྐྱེན་འདས་སུ་གྱུར་བ་དང་། མི་གྲངས་60་ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་ལྕགས་དང་ཧ་ཡང་སོགས་ལ་ཁྲལ་འཕར་མ་བཀལ་བ་ཡིན་ན། རྒྱ་ནག་གིས་རང་གི་ཚོང་གི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དེ་མཚུངས་ཀྱི་ཁྲལ་འགེལ་རྒྱུ་ཡིན་ཞེས་བརྗོད་ཡོད་སྐད། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6:30་ནས་7་པ་དང་། 9:00་ནས་9:30། ཡང་དགོང་མོ་གི་ལས་རིམ་ཁག་9:30་ནས་10་བའི་བར་རྒྱང་སྲིང་བྱ་གི་ཡོད་པས། རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། RFA, Channel 4.